བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་13་དང་། ཕྱི་ལོ་2018་ལོའི་ཟླ་བ་3པའི་ཚེས་པ་29་རེས་གཟའ་ཕུར་བུ་དང་། ལས་རིམ་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ལས་རིམ་འདིའི་ནང་དུ་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་ཆུང་ནས་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མཆོག་གི་གནད་དོན་ཐོག་ལ་ཉན་ཞིབ་གནང་བའི་སྐོར་དང་། རྒྱལ་ས་ལྡི་ལི་ནང་གནས་སྡོད་བོད་མི་རྣམས་ནས་བོད་དོན་གོམ་བགྲོད་ལས་འགུལ་བར་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་པའི་སྐོར། རང་ཡུལ་ནས་བཙན་བྱོལ་ཞེས་པའི་བརྗོད་གཞི་ཐོག་གི་པར་རིས་འགྲེམས་སྟོན་དེ་མཇུག་སྒྲིལ་བ་བཅས་ཀྱི་སྐོར་ལ་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཁ་ཉིན་ཚེས་པ་27་ཉིན་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཀེན་བྷ་རའི་ནང་དུ་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་ཆུང་ནས་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མཆོག་གི་གནད་དོན་ཐོག་ལ་ཉན་ཞིབ་གནང་འདུག་དེ་ཡང་དེ་སྔ་ཨོ་སི་ཀྲེ་ལི་ཡའི་བདེ་སྲུང་བློན་ཆེན་དང་ད་ལྟ་གུ་ཡངས་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ཡིན་པ། སྐུ་ཞབས་ཀེ་ཝིན་ཨན་ཌྲུ་སི་མཆོག་དབུ་བཞུགས་ཐོག་ཉན་ཞིབ་དེ་གནང་བ་དང་། སྐབས་དེར་ཉི་མ་ལྷ་མོ་ལགས་ཀྱིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ཐོག་མར་རྒྱ་ནག་གཞུང་གིས་ཉེས་མེད་འཛིན་བཟུང་བཀག་ཉར་བྱས་པའི་བརྒྱུད་རིམ་ཁག་ངོ་སྤྲོད་གནང་བ་དང་། མཐར་རིན་པོ་ཆེ་མཆོག་རྒྱ་ནག་གི་བཙོན་ཁང་ནང་དུ་དོགས་གཞིའི་གནས་སྟངས་འོག་ལ་སྐུ་གྲོངས་པའི་གནས་ཚུལ་ཁག་ངོ་སྤྲོད་གནང་བ་དང་སྦྲགས། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་ཆུང་ནས། རྒྱ་ནག་གཞུང་ལ་རིན་པོ་ཆེ་སྐུ་གྲོངས་པའི་རྒྱུ་རྐྱེན་ཇི་ཡིན་སོགས་ཀྱི་གནད་དོན་ཐད་དྲི་རྩད་གནང་རོགས་ཞེས་འབོད་སྐུལ་གནང་འདུག་མུ་མཐུད་ཉི་མ་ལྷ་མོ་ལགས་ཀྱིས་ཕྱི་ལོ་2009་ནས་བཟུང་སྟེ་བོད་ནང་རང་ལུས་མེར་སྲེག་གཅིག་མཇུག་གཉིས་མཐུད་ཀྱིས་བྱུང་བའི་གནད་དོན་དང་འབྲེལ། ཁོང་མོས་ཀྱང་རྒྱལ་སྤྱིའི་སྤྱི་ཚོགས་ནས་བོད་མིའི་དཀའ་ངལ་ལ་དོ་སྣང་བྱེད་ཀྱི་རེད་བསམ་པའི་རེ་བ་བཅངས་ཏེ། རང་སྲོག་བློས་གཏོང་བྱ་རྩིས་བྱས་མྱོང་ཡོད་སྐོར་ཡང་གསུངས་འདུག་སྐབས་དེར་ཉན་ཞིབ་གཙོ་སྐྱོང་བ་སྐུ་ཞབས་ཀེ་ཝིན་ཨན་ཌྲུ་སི་མཆོག་གིས་ཉི་མ་ལྷ་མོ་ལགས་ཀྱི་སྙིང་སྟོབས་ལ་བསྔགས་བརྗོད་ཤུགས་ཆེ་གནང་བ་དང་སྦྲགས། བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་ཡང་གནང་འདུག་དེ་བཞིན་ངལ་རྩོལ་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་སྐུ་མེ་རི་ལིན་སི་ཝན་སན་མཆོག་གིས་ཉི་མ་ལྷ་མོ་ལགས་ནང་མི་དང་བཅས་པར་གདུང་སེམས་མཉམ་སྐྱེད་གནང་བ་དང་སྦྲགས། མྱ་ངན་གུས་འདུད་ཞུས་པ་མ་ཟད། ཉི་མ་ལྷ་མོ་ལགས་ཀྱིས་སོ་སོའི་མི་རིགས་དོན་དུ་སྙིང་སྟོབས་ཞུམ་མེད་ཀྱིས་བློས་གཏོང་ཤུགས་ཆེ་གནང་བར་བསྔགས་བརྗོད་གནང་འདུག་རྩ་བའི་ཉི་མ་ལྷ་མོ་ལགས་དེང་སྐབས་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་འདྲ་མིན་ནང་དུ་ཉིན་གྲངས་10འི་རིང་ལ་བོད་དོན་ཞུ་སྐུལ་ཆེད་སྐོར་སྐྱོད་གནང་བཞིན་པ་དང་། ཁོང་གི་ཕྱག་རོགས་སུ་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་སྐལ་ལྡན་མཚོ་མོ་ལགས་མཉམ་ཕེབས་གནང་ཡོད་པ་རེད། ད་རིང་ཚེས་པ་29་ཉིན་ལྡི་ལི་བོད་སྒར་བསམ་ཡས་གླིང་གི་དགོན་པའི་མདུན་ཐང་དུ། ཆུ་དྭངས་མོ་ནས་ཏེས་པུར་བར་གྱི་བོད་དོན་གོམ་བགྲོད་ལས་འགུལ་བ་རྣམས་ལ་ཕེབས་བསུ་སྣེ་ལེན་དང་ཐུགས་རྗེ་ལེགས་འབུལ་གཟབ་རྒྱས་ཞུས་འདུག་མཛད་སྒོའི་ཐོག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁྲི་མེ་མཆོག་གིས། ཐེངས་འདིའི་བོད་དོན་གོམ་བགྲོད་ལས་འགུལ་གྱི་ཐོག་མའི་འཆར་གཞི་དང་བར་དུ་ལག་བསྟར་བྱ་ཕྱོགས། ད་ག་ནང་བཞིན་མཐའ་མ་དེ་ལ་ལས་འགུལ་ལེགས་པར་གྲུབ་པའི་བརྒྱུད་རིམ་ཁག་འགྲེལ་བརྗོད་གནང་འདུག་མཛད་སྒོར་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ཐེངས་འདིར་མོན་པའི་མི་མང་སོགས་ནས་མ་སྐུལ་དང་བླངས་ཐོག་ནས་ཉིན་གྲངས་11་གི་བོད་དོན་གོམ་བགྲོད་ལས་འགུལ་འདིའི་ནང་མཉམ་ཞུགས་གང་ལེགས་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་གཞན་ཡང་མཛད་སྒོའི་ཐོག་རྟ་དབང་དགོན་པའི་མཁན་ཟུར་གུ་རུ་སྤྲུལ་སྐུ་མཆོག་དང་། མཁན་པོ་གངས་དཀར་སྤྲུལ་སྐུ་མཆོག་རྟ་དབང་དང་ཏེས་པུར་ས་གནས་སོ་སོའི་ལས་འགུལ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བཅས་ཀྱིས་གསུང་བཤད་གནང་འདུག་ཨ་རུ་ན་ཅལ་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་གི་ཡུམ་རིན་ཆེན་སྒྲོལ་མ་ལགས་ཀྱང་ཆེད་ཕེབས་གནང་ཡོད་པ་རེད། ཚེས་17་ནས་27་བར་གྱི་གོམ་བགྲོད་ལས་འགུལ་བ་རྣམས། རྒྱ་གར་བྱང་ཤར་ཨ་རུ་ན་ཅལ་དང་ཨ་སམ་མངའ་སྡེ་གཉིས་བརྒྱུད་དེ་མཐའ་མར་ཨ་སམ་མངའ་སྡེའི་ཏེས་པུར་གྲོང་ཁྱེར་དུ་ལས་འགུལ་དེ་མཇུག་སྒྲིལ་བ་དང་། ཕྱི་ཉིན་ཚེས་པ་28་ཉིན་མོར་གོ་ཧ་ཊི་ས་གནས་སུ་གསར་འགོད་ལྷན་ཚོགས་ཤིག་བསྐྱངས་གནང་བའི་རྗེས་སུ། ཁ་སང་རྒྱལ་ས་ལྡི་ལིར་ཕེབས་འབྱོར་གནང་ཡོད་པ་རེད། སྐབས་དེར་གོམ་བགྲོད་པ་རྣམས་ལ་ལྡི་ལི་བོད་སྒར་བསམ་ཡས་གླིང་གི་སྐུ་ཚབ་སོགས་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་པ་མ་ཟད། ད་རིང་ཚེས་པ་29་ཉིན་མོར་མན་ཇུ་ཊི་ལར་གོང་ཞུས་མཛད་སྒོ་དེ་ཚོགས་གནང་ཡོད་པ་རེད། གོམ་བགྲོད་ལས་འགུལ་འདིའི་ནང་མོན་པ་སོགས་ཁྱོན་མི་གྲངས་41་ཙམ་མཉམ་ཞུགས་གནང་འདུག་པ་དང་། ཁོང་རྣམ་པ་སང་ཉིན་ཚེས་པ་30་ཉིན་མོར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གྱིས། མེག་ལོ་གན་ཇི་སུམ་མདོར་འདུ་འཛོམས་ཤིག་གནང་གཏན་འཁེལ་བ་དང་། སྐབས་དེར་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ཆེད་ཕེབས་གནང་རྒྱུ་རེད་འདུག་མཐའ་མ་ཚེས་པ་31་ཉིན་མོར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་མིའི་སྒྲིག་འཛུགས་ནས་གོ་སྒྲིག་ཞུ་གཏན་འཁེལ་བའི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་དམིགས་བསལ་མཛད་སྒོའི་ཐོག་ལ་ཡང་མཉམ་ཞུགས་གནང་གི་ཡོད་པ་རེད། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པས་ཕྱི་ལོ་1959་ལོའི་ཟླ་བ་3་པའི་ཚེས་པ་17་ཉིན་མོར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཡུལ་ནས་བཙན་བྱོལ་ལ་ཆིབས་ཐོན་མཛད་པའི་ཉིན་མོ་དང་བསྟུན། སྤྱི་ཟླ་3་པའི་ཚེས་པ་17་ནས་བཟུང་སྟེ་རང་ཡུལ་ནས་བཙན་བྱོལ་ཞེས་པའི་བརྗོད་གཞི་ཐོག་གི་པར་རིས་འགྲེམས་སྟོན་ཞིག་འགོ་འཛུགས་གནང་ནས། ཐོག་མར་བཞུགས་སྒར་རྡ་རམ་ས་ལ་དང་དེ་ནས་རིམ་པས་ཐེངས་འདིར་རྒྱ་གར་བྱང་ཤར་ཁུལ་དུ་བོད་དོན་གོམ་བགྲོད་ལས་འགུལ་སྤེལ་བའི་དུས་སྐབས་དང་བསྟུན། མོན་རྟ་དབང་དང་སྡི་རང་ཏེས་པུར་བཅས་སུ་པར་རིས་འགྲེམས་སྟོན་དེ་མུ་མཐུད་གནང་ཡོད་པ་རེད། པར་རིས་འགྲེམས་སྟོན་མཐའ་མ་དེ་ཏེས་པུར་གྲོང་ཁྱེར་དུ་གནང་ཡོད་པ་དང་། ཏེས་པུར་གྲོང་ཁྱེར་དེའི་ནང་ཕྱི་ལོ་1959་ལོའི་ཟླ་བ་4་པའི་ཚེས་པ་16་ཉིན་མོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་ལ་ཞབས་སོར་འཁོད་པའི་རྗེས་སུ། རྒྱལ་སྤྱིའི་གསར་འགོད་ལྷན་ཚོགས་ཐོག་མ་དེ་བསྐྱངས་ས་ཆགས་ཡོད་པ་རེད། པར་རིས་འགྲེམས་སྟོན་གནང་སྐབས་ས་གནས་མང་ཚོགས་སོགས་ནས་དོ་སྣང་ཆེན་པོས་བོད་དང་བོད་མིའི་གནས་སྟངས་ལ་རྒྱུས་ལོན་གནང་བ་མ་ཟད། སེམས་ཚོར་དྲག་པོའི་ཐོག་ནས་བོད་ཀྱི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཞུས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེ་གནས་ཚུལ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་།